དེ་ནས་ངས་ལོ་15་ཙམ་ལོན་པའི་ཚེ། ཨ་མ་ལ་ཕ་མས་བྱིན་པའི་ཞིང་སྐལ་སྤྲད་པའི་སྟན་ཆུང་བྱ་བ་མིང་མི་སྙན་རུང་སྟོན་ཐོག་ཞིམ་པོ་ཡོད་པ་ཞིག་ཡོད་པ་དེ། ཞིང་བས་སོ་ནམ་བྱས་པའི་ནས་སྐྱེ་འཕེལ་དུ་ཅི་འགྲོ་བྱས་ནས་ཕག་ཏུ་གསོག་གིན་ཡོད་པ་ཡང་མང་རབ་ཏུ་སོང་བ་ལ། ཤ་མང་བོ་ཉོས། ནས་དཀར་མོ་མང་བོ་ལ་ཕྱེ་བྱས། ནག་པོ་མང་བོ་ཆང་དུ་བཙོངས་པས། མྱིང་ཚ་དཀར་རྒྱན་དམར་སྨད་ནོར་སློང་གིན་བྱེད་པ་འདུག་ཟེར་བ་བྱུང་། དེ་ནས་ངེད་རང་གི་ཁང་བ་ཀ་བཞི་གདུང་བརྒྱུད་མ་དེར་གདན་མང་བོ་གཡར་ནས་བཏིང་སྟེ། ཨ་ཁུ་དང་ཨ་ནེ་གཙོ་བྱས་པའི་གཉེན་ཉེ་འཁོར། གྲོགས་འགའ་ཤས་ཡུལ་མི་ཁྱིམ་མཚེས་རྣམས་དང་། ཁྱད་པར་དུ་ཡབ་མི་ལ་ཤེས་རབ་རྒྱལ་མཚན་སྐུ་གཤེགས་ཁར་ཞལ་ཆེམས་ཀྱི་ཡི་གེ་བརྒྱུས་ཡོད་པ་རྣམས་བོས་ཏེ། ཨ་ཁུ་དང་ཨ་ནེ་ལ་ཤ་ཁོག་བཙུགས། གཞན་གཟུག་ཐོབ་པ་ལ་གཟུག། ལྷུ་ཐོབ་པ་ལ་ལྷུ། ཆང་དཀར་ཡོལ་གྱི་གཡང་ཚེ་དང་བཅས་པའི་སྟོན་མོ་བཟང་བོ་དྲངས་ནས། ཨ་མས་གྲལ་གྱི་དབུས་སུ་ལངས་ཏེ། འོ་ལགས་སོ། བུ་སྐྱེས་པ་ལ་མིང་། ཆང་དྲངས་པ་ལ་གཏམ་བྱ་བར་གདའ་བས། ང་ཡང་གཏན་ཚིགས་གསུམ་པ་ཞིག་གཏོང་བ་ལགས་པས། ཡབ་མི་ལ་ཤེས་རབ་རྒྱལ་མཚན་སྐུ་ཐིམ་ཁར་ཞལ་ཆེམས་གསུང་བ་བརྒྱུས་ཡོད་ཀྱིས། མི་བགྲེས་པ་ཨ་ཁུ་དང་ཨ་ནེ་གཙོ་མཛད། འདིར་བཞུགས་ཀྱི་བགྲེས་པ་རྣམས་སྙན་གསན་པར་ཞུ་ཞེས་བརྗོད་ནས། ཞིང་བས་ཡབ་ཀྱི་ཞལ་ཆེམས་ཀྱི་ཡི་གེ་བཀླགས་པའི་མཐར། ཨ་མས་ཡི་གེ་འདིའི་དོན་གསུང་ངག་དང་བཅས་པ་འདིར་བཞུགས་ཀྱི་བགྲེས་པོ་ཀུན་གྱི་ཐུགས་ལ་གསལ་བས་རྒྱས་པར་ཞུ་མི་དགོས་པར་གདའ། དོན་འདྲི་བ་ལ་སྔར་ཕན་ཨ་ཁུ་དང་ཨ་ནེ་གཉིས་ཀྱིས་ངེད་དམར་སྨད་གསུམ་ལ་མགོ་འདོན་ཡང་དག་མཛད་པ་ཐུགས་ལ་བཏགས། ད་ང་རང་གི་བུ་དང་མཛེས་སེ་གཉིས་ཀས་ཁྱིམ་སོ་ཟིན་པ་འདུག་པས། ངས་རང་གི་ནོར་བཅོལ་རྣམས་སྤྲོད་པ་དང་། མཛེས་སེ་ཡང་མནའ་མར་བསུས་ནས། ཡབ་ཀྱི་ཞལ་ཆེམས་བཞིན་ཕ་ཤུལ་བུས་འཛིན་དུ་འཇུག་པར་ཞུ་ཞེས་ཞུས་པས། ཨ་ཁུ་དང་ཨ་ནེ་གཉིས་ཅི་ལ་མི་ཆེ་རུང་སྟོད་ལ་འཆམ་པ་དང་། ང་བུ་གཅིག་པུར་སོང་བ་དང་། ཨ་ཁུ་ལ་བུ་མང་བོ་ཡོད་པའི་སྟབས་ཀྱིས། ཨ་ནེ་དང་ཨ་ཁུ་གཉིས་གཅིག་ཏུ་བྲེལ་ནས། ཁྱེད་ཀྱི་ནོར་རམ་དེ་གང་ན་ཡོད་པ་ཡིན། དང་པོ་མི་ལ་ཤེས་རབ་རྒྱལ་མཚན་ཁོ་རང་ཁམས་བཟང་རིང་ལ་ཁང་ཞིང་གསེར་གཡུ་མཛོ་རྟ་ནག་ལུག་རྣམས་ངེད་ཀྱིས་གཡར་བཏང་བ། ཁོ་རང་འཆི་ཁར་ནོར་བདག་པོ་སྤྲད་པ་ཡིན། ཁྱེད་རང་དབང་བའི་ནོར་སེ་སེ་གཅིག་གམ། ནས་ཕུད་གང་ངམ། མར་ཉག་གཅིག་གམ། གོས་དར་རྐྱང་སྣ་གཅིག། དུད་འགྲོ་ཚེ་འཛུགས་གཅིག་ཀྱང་མིག་གིས་མ་མཐོང་བ་ལ། ད་འདི་འདྲ་ཟེར་བ། ཁྱོད་ཀྱིས་ཁ་ཆེམས་ཀྱི་ཡི་གེ་སུས་བྲིས། སྡུག་མ་སྨད་ཚོ་ལྟོགས་གྲི་མ་སྲིད་པའི་སྲིད་པ་ངེད་རབ་ཡིན། ལར་མི་ངན་ལ་དབང་བསྐུར་ན་ཁྱི་ལ་བྲེ་འཇལ་བྱ་བ་དེ་འདི་འདྲ་ལ་ཟེར་བ་ཡིན་ཟེར། གནམ་བའི་སྟན་ལས་ཧར་ལངས་བྱས། སེམས་བཀོད་ཐོག་ཐག་པ་དཀྲུགས། རྐང་བ་བརྡབས་ནས་ནན་ཏར་མ་སོང་ན་ཁང་བ་ཡང་ངེད་དབང་བས། མར་མེ་ཚོ་ཕྱིར་སོང་ཟེར་ཞིང་། ཨ་མ་མཐའ་ལྕག་གིས་བརྡུངས། ངེད་མིང་སྲིང་གཉིས་ཕུ་རུང་གི་ལྕག་གིས་བརྡུངས། དེའི་ཚེ་ཨ་མ་ནི་ཡབ་མི་ལ་ཤེས་རབ་རྒྱལ་མཚན། ངེད་མར་སྨད་ཀྱི་ལས་སྐལ་ལ་གཟིགས་དང་། ང་ཤི་དུར་ཁུང་ནས་ལྟ་བུ་སོང་བ་དེ་ད་གཟིགས་པའི་དུས་ལ་བབ་གདའོ་ཟེར། ངུ་ཞིང་འགྱེལ་ནས་ཁྲེལ་ལོག་ལོག་བྱེད་ཅིང་འདུག། ངེད་མིང་སྲིང་གཉིས་ཀྱིས་ནི་ར་མདའ་ངུ་བ་མིན་པ་མ་བྱུང་། ཨ་ཞང་གིས་ནི་ཨ་ཁུ་ལ་བུ་མང་བོ་ཡོད་པས་རྒོལ་མ་ནུས། གཞན་ཡུལ་མི་ངེད་རང་ལ་བཀར་བ་རྣམས་ནི་མར་སྨད་ཚོའི་སྙིང་རྗེ་བ་ལ་ཟེར་ནས་མི་ངུ་བ་མི་འདུག། གཞན་རྣམས་ཀྱང་ཤུགས་རིང་ནར་ནར་འདུག། ཨ་ཁུ་དང་ཨ་ནེ་ནི་ངེད་ལ་ནོར་དགོས་ཟེར་ནོར་ཁྱེད་རང་ལ་འདུག་པ། ཡུལ་མི་ཁྱིམ་མཚེས་ལ་ཤ་ཆང་ཕངས་མེད་བཤམས་ནས་སྟོན་མོ་བཤམས་ཀྱིན་འདུག་པ། ཁྱོད་ཀྱིས་ནོར་རམ་དེ་ངེད་ལ་མེད། ཡིན་ན་ཡང་མི་གཏོང་བས་མར་སྨད་ཚོ་མང་ན་དམག་འཁྲུག་ཉུང་ན་ཐུག་འཐུང་ཟེར་ཞིང་ཐོན་སོང་། དེའི་ཕྱི་བཞིན་ཁོང་ལ་བཀར་མི་རྣམས་ཀྱང་ཐོན་སོང་། ཨ་མ་ནི་དེ་ནས་ཀྱང་ངུ་ཐག་མ་ཆོད་པར་འདུག་པ་ལ། ཞིང་བོ་དང་མཛེས་སེའི་ཕ་མིང་སོགས་ངེད་རང་གི་བཀར་མི་ཀུན་ཨ་མའི་སེམས་གསོ་ཕྱིར་བསྡད་ནས། ཆང་ལག་རྣམས་འཐུང་ཞིང་ཨ་མ་ལ་ད་མ་ངུ། ངུས་མི་ཕན། དེ་རིང་འདིར་སྟོན་གྲལ་དུ་ཚོགས་པ་ཀུན་ལ་ནོར་སློང་རེས་ཀྱིས། ངེད་འདི་ན་ཡོད་པ་ཀུན་གྱིས་ཀྱང་ཅི་དྲག་རེ་སྟེར། ཨ་ཁུ་དང་ཨ་ནེ་གཉིས་ཀྱིས་ཀྱང་ཅི་དྲག་རེ་སྟེར་ཡོང་ཟེར་བ་ལ། ཨ་ཞང་ན་རེ། དེ་ཀ་ཅི་ལ་བུ་འདི་ཡོན་ཏན་ཞིག་སློབ་ཏུ་ཐོངས། ཁྱེད་རང་མར་སྨད་ངའི་སར་སྡོད་ལ་ཞིང་གི་སོ་ནམ་གྱིས། ཅི་ཕན་བྱེད་པ་ལས་འོས་མེད། གང་ན་ཡང་ཨ་ཁུ་དང་ཨ་ནེ་ལ་ངོ་ཚ་བ་ཞིག་བྱེད་དགོས་ཟེར་བ་ལ། ཨ་མ་ན་རེ། རང་གི་བུ་ལ་དབང་རྒྱུ་མ་བྱུང་བས་སློང་བྱས་པའི་ནོར་གྱིས་བུ་ཚ་མི་སོས། ཨ་ཁུ་དང་ཨ་ནེས་ངེད་རང་གི་ནོར་གྱི་ཆ་གཅིག་སྤྲད་རུང་སྟེར་དགོས་མེད། བུ་འདི་ཡོན་ཏན་ཞིག་སློབ་ཏུ་ཅིས་ཀྱང་གཏོང་། ངེད་མར་སྨད་ཨ་ཁུ་དང་ཨ་ནེ་ བྱ་མ་རང་མ་སྐྱེས་པའི་སྟེང་ལ། རྔ་རྡུང་རྒྱུག་དང་དུད་པ་ལང་རྒྱུག་བྱས་ནས། ཁོང་གཉིས་ཀྱིས་སྔོན་ལོ་ཆ་བ་ཡིན། ཞིང་གི་སོ་ནམ་ཡང་འདི་ག་ནས་བྱེད་ཟེར་ནས། རྩིས་མི་ཐོད་གད་ཁ་བྱ་བ་ན། སྔགས་རྙིང་མ་བའི་སློབ་དཔོན། ཀླུ་རྒྱུད་མཁན། གྲོང་ཆོག་ལ་ཤིན་ཏུ་གྲུམ་པ་ཞིག་ཡོད་པ་དེར་ང་ཀློག་སློབ་ཏུ་བཏང་། དེ་དུས་གཉེན་རྣམས་ཀྱིས་ཀྱང་ནོར་སློང་སྣ་རེ་སྣ་གཉིས་བྱིན་འདུག། ཁྱད་པར་མཛེས་སེའི་ཕ་མས་རྒྱགས་ཆུ་རྡོར་མེ་ཤིང་ཡིན་བསྐུར་ནས། ང་ཀློག་སློབ་སར་མཛེས་སེ་མོ་རང་སེམས་གསོ་ཡང་ཡང་བཏང་བྱུང་། ཨ་ཞང་གི་ཨ་མ་དང་སྲིང་མོ་མི་ལུས་དང་སྤྲང་དུ་མི་འགྲོ་བའི་དུས་ཀྱི་ལྟོ་བྱིན། ཨ་མ་སྤྲང་དུ་ཨ་ཞང་གི་མ་བཅུག་པར་མིའི་ལས་ཉིན་ཁལ་ཉིན་ཐག་བྱེད་ཅིང་། དངུལ་མང་སྲང་ལ་ཅི་ཕན་དང་ནོར་ཅི་གསོག་བྱས། སྲིང་མོས་ཅི་ལྕོགས་ཀྱིས་མི་གཡོག་དང་། རྔ་རྡུང་རྒྱུག་དུད་པ་ལང་རྒྱུག་བྱས་ནས། ལྟོ་གོས་ཅི་རྙེད་བྱས་རུང་། ལྟོ་སྐྱ་ལ་གོས་ཧྲུལ་བ་ཡིད་ཕམ་པ་ལས་སྐྱིད་པོ་རང་མ་མྱོང་སོང་། དེའི་ཚེ་ཆོས་ཉན་དུ་འགྱུར་ཚུལ་ཐུགས་སྐྱོ་ཤས་དང་ངེས་འབྱུང་གི་སྒོ་ནས་མཆི་མ་འདོར་ཞིང་དར་ཅིག་ཀུན་ཁ་རོག་གོར་འདུག། སྡུག་བསྔལ་གྱི་བདེན་པ་ཕུལ་ཕྱིན་ཐུགས་ཉམས་སུ་བཞེས་པའི་མཛད་པ་དེ་གཉིས་པའོ། གསུམ་པ། ཡུམ་གྱིས་གོས་བསྐུལ་ཏེ། མཐུ་བསྒྲུབས་ནས་དགྲ་བོ་ཚར་བཅད་པའི་མཛད་པ། གསུམ་པ་ནི། ཡང་རས་ཆུང་བས་རྗེ་བཙུན་ལགས། རྗེ་བཙུན་གྱིས་དང་པོ་ལས་ནག་པོ་མཛད་གསུངས་པ་ཇི་ལྟ་བུ་ཞིག་མཛད་ཞུས་པས། མཐུ་དང་སེར་བས་སྡིག་པ་བསགས་པ་ཡིན་གསུངས། རྗེ་བཙུན་མཐུ་དང་སེར་བ་སློབ་པའི་ཉེ་བོར་ལེན་པའི་རྐྱེན་ཇི་ལྟ་བུ་ཞིག་བྱུང་ཞུས་པས། ང་མི་ཐོད་ཀ་ཁ་ན་ཀློག་སློབ་དུས་རྩེ་མདའ་རུ། སྐྱི་སྟོན་གྱི་ཆང་ས་ཆེན་པོ་ཞིག་བྱུང་བ་དེས། གྲལ་དབུ་ལ་སློབ་དཔོན་སྤྱན་དྲངས་པའི་ཕྱག་ཕྱི་ལ་ང་ཡང་ཕྱིན། དེར་ཆང་མང་བ་དང་། སློབ་དཔོན་ལ་ཟུར་ནས་ཀྱང་ཆང་འདྲེན་མང་རབས་བྱུང་བ། ཀུན་ནས་མཐོང་བས་བཟི་བར་སོང་ཡོད་པ་ལ། སློབ་དཔོན་གྱིས་ང་ལ། སྐྱེས་མ་རྣམས་བསྐུལ་ཏེ་སྔོན་ལ་བརྫངས་པའི་ཆང་གིས་བཟི་བ་དང་། དེའི་ཉིན་གླུ་ལེན་མཁན་རྣམས་ལ་སེམས་ཁྲོས་ནས། གླུ་ལེན་སྙིང་འདོད་པ་ཞིག་བྱུང་བ་དང་། བྲེལ་བ་བདེ་མོ་ཞིག་ཡོད་པས་གླུ་ལེན་ཞིང་ཡོང་བས། ངས་རང་གི་ཁང་པའི་མདུན་ན་ཡར་ལམ་ཡོད་པས་སྒོའི་ཐད་དུ་ལྷུང་རུང་གླུ་བླངས་པས། ཨ་མ་ནང་ན་ཡིད་ངེས་ཀྱིན་ཡོད་པ་ཐོས་ནས། ཅི་ཟེར་སྐད། འདི་ནི་ངའི་བུ་སྐད་འདྲ། ཉིད་མ་སྨད་པས་སྡིག་པ་ནི་ས་ཐོག་ན་མེད་པས། ཁོ་ནི་གླུ་ལེན་མི་ཐང་སྙམ་ནས་ཡིད་མ་ཆེས་པར་བལྟས་པས་ང་ཡིན་པར་ཤེས་ནས་ཧ་ལས་ཏེ། སྐམ་པ་གཡས་སུ་བོར། གཡས་སྐྲུག་གཡོན་དུ་བོར། གཡས་སྔོན་འཕྲོ་ཚིག་ཏུ་བཅུག། ལག་པ་གཡས་སུ་གཡོག་པ་ཞིག་ཁྱེར། གཡོན་དུ་ཐལ་བ་པར་གང་ཁྱེར། སྐེ་རིང་བ་ལ་བབས། ཐུང་བ་ལ་མཆོངས་ནས་ཕྱིར་ཐོན་བྱུང་སྟེ། ཐལ་བ་དེ་གདོང་ལ་བཏབ། གཡོག་པ་དེ་མགོ་ལ་ལན་འགར་བརྒྱབ་ནས། ཡབ་མི་ལ་ཤེས་རབ་རྒྱལ་མཚན་ཁྱེད་ལ་བུ་འདི་འདྲ་སྐྱེས་སོ། ཁྱེད་རབ་ཆད་ཟླ་བ། ངེད་མ་སྨད་ཀྱི་ལས་སྐལ་ལ་གཟིགས་དང་ཟེར། ཨ་མ་ཡིད་གཅིག་བརྒྱལ་ནས་འགྱེལ་འདུག་པའི་ཚེ། སྲིང་མོ་ཡང་ཐོན་བྱུང་སྟེ། ཨ་ཅོའི་བསམ་བློ་ལ་ཨ་མ་ལ་ལྟོས་དང་ཟེར་ངུ་ཞིང་འདུག་པ་ལ་བདེན་སྙམ་ནས། ང་རང་ཡང་མཆི་མ་མང་བོ་ཤོར། ངེད་མིང་སྲིང་གཉིས་ཀྱིས་ངུ་བའི་ངང་ནས་ཨ་མའི་ལག་པ་མཉེན་བཞིན་བུས་པས། དར་ཅིག་ནས་རྒྱལ་བ་སངས་ཏེ་ལངས་བྱུང་ནས། ངུ་བའི་གདོང་གིས་ང་ལ་ཅེ་རེ་བལྟས་ནས། བུ་རང་རེའི་མ་སྨད་པའི་སྡིག་པ་ས་ཐོག་ན་མེད་པ་ལ་ཁྱོད་གླུ་ལེན་པ་དྲན་རང་འདུག་གམ། ང་མ་རྒན་མོ་ནི་བསམ་མནོ་གཏོང་གིན་ཡིད་མུག་པ་དང་། ངུ་སྤྲོ་བ་མིན་པ་མི་འདུག་ཟེར། སྨྲེ་སྔགས་འདོན་ཞིང་ངེད་མ་སྨད་གསུམ་གྱིས་ངུས་སོ། དེ་ནས་ངའི་ཨ་མ་ལ་ཨ་མ་བདེན་ཏེ། དེ་ཙམ་གྱི་སྡིག་པ་མ་བྱེད། ངའི་ཨ་མ་གང་འདོད་པའི་ལས་བྱའོ་ཞུས་པས། ཨ་མ་ན་རེ། ང་དག་ཁྱོད་ཀྱི་སྟེང་དུ་བེར་གྱོན། འོག་ཏུ་རྟ་ཞོན་པའི་ཡོ་ཆེན་གདོང་བ། དགྲ་འདི་ཚོའི་གཉའ་ཐོག་ནས་ཕར་ཤུད་དེ་བ་ཞིག་འདོན་པ་ཡིན་ཏེ། དེ་རིང་མི་ཡོང་བ་འདྲ། ངན་གཡོ་ཆེ་རབ་ཡོང་བ་འདྲ་བ་འདུག་པས། མཐུ་གཏད་སེར་གསུམ་མཐར་ཕྱིན་པ་ཞིག་བསླབས་ནས། ཨ་ཁུ་དང་ཨ་ནེ་གཙོ་བྱས་པའི་ཡུལ་མི་ཁྱིམ་མཚེས་རང་རེའི་མ་སྨད་ལ་སྡུག་གོ་གཏོང་མཁན་འདི་ཀུན་རྩ་བ་དགུ་བརྒྱུད་ནས་རབ་ཆད་པ་ཞིག་འདོད་དེ། ཨེ་ཡོང་ལྟོས་དང་ཟེར་བ་ལ། ངས་ཨེ་ཡོང་ལྟའོ། ཨ་མ་རང་བླ་མའི་འབུལ་བ་དང་ང་རང་གི་རྒྱགས་ཅི་འབྱོར་གྲབས་ཅིག་བྱས་པས། ཨ་མས་མཐུ་སློབ་པའི་ཆ་རྐྱེན་དུ། ཞིང་བྲེས་པའི་སྟན་ཆུང་གི་ཕྱེད་བཙོང་བའི་རིན་ལ། གཡུ་དཀར་ཆེན་འོད་འཕྲོ་བྱ་བ་གཅིག་དང་། རྟ་དཀར་པོ་སེང་གེ་སྲབ་མེད་བྱ་བ་ཡིད་ན་དགའ་བ་གཅིག་དང་། ཚེ་རྟིང་གཉིས་བུ་རྟིང་གཉིས་ཁུག་འདུག་པས་བུ་རྟིང་གཉིས་འཕྲལ་དགོས་ལ་རྐྱལ་ནས་གྲབས་ཚར་བ་དང་། ངས་གུང་ཐང་གི་ལྷུན་གྲུབ་མགྲོན་ཁང་བྱ་བར་ཞག་འགའ་བསྡད་ནས་ལམ་གྲོགས་བཙལ་བས། མངའ་རིས་སྟོད་ནས་ཡིན་ཟེར་བའི་གཅེས་ཕྲུག་ལྔ། དབུས་གཙང་གི་ཕྱོགས་ལ་ཆོས་དང་མཐུ་སློབ་ཏུ་འགྲོ་བ་ཡིན་ཟེར་སླེབས་བྱུང་བ་ལ། ང་ཡང་མཐུ་སློབ་ཏུ་འགྲོ་བར་རང་རེ་རྣམས་སྡེབ་འགྲོ་ཞུས་པས་རུང་ཟེར་བ་དང་། གུང་ཐང་སྨད་དུ་ཁྲིད་ཕྱིན། ཞག་ཤས་ངེད་ཀྱིས་ཞབས་ཏོག་བྱས། དེའི་བར་ལ་ཨ་མས་ཁོང་རྣམས་ལ་ངའི་ཕག་ཏུ་ངེད་ཀྱི་བུ་འདི་ལ་སྙིང་རུས་ཡེ་མེད་དོ། ཁྱེད་གྲོགས་པོ་རྣམས་ཀྱིས་སྐུལ་ལྕག་གྱིས་ལ། མཐུ་ཤིན་ཏུ་མཁས་པ་ཞིག་སློབ་ཤོག་ཅིག་འདིར་སླེབས་དུས་སྣ་ལེན་དང་བྱ་དགའ་གཟབ་པ་བྱེད་དོ་ཟེར་བར་བྱས་འདུག་དེ་ནས་རྟ་ལ་ཚེ་རྟིང་གཉིས་ཀ་གཡུ་ལུས་ལ་བཅངས་ཏེ་ངེད་རྣམས་ཀྱིས་ལམ་དུ་ཆས་པ་ལ། ཨ་མས་ཐག་རིང་གི་བར་དུ་སྐྱེལ་དུ་ཕྱིན་པའི་ལམ་བར་དུ། སྐྱེལ་ཆང་འཐུང་སར་ངས་གྲོགས་པོ་རྣམས་ལ་ཁ་བརྡ་མང་བོ་བྱེད་ཅིང་། ཁྱད་པར་དུ་ང་རང་ཟུར་དུ་བཀར་ནས་མ་གཅིག་དང་བུ་གཅིག་འབྲལ་མི་ཕོད་པར། ཨ་མས་ངའི་ལག་པ་ནས་བཟུང་སྟེ་བཅིངས་བཅིངས་བྱེད་ཅིང་། གདོང་མཆི་མས་གང་བའི་ངུ་ངག་གིས། བུ། འུ་ཅག་མ་སྨད་ཀྱི་ལས་སྐལ་ལ་ལྟོས་ལ། ཡུལ་དུ་མཐུའི་རྟགས་ཐོན་པ་ཞིག་ཅིས་ཀྱང་གྱིས་ཤོག་ཅིག་ཁོང་ཚོའི་མཐུ་དང་འུ་ཅག་གི་མཐུ་མི་འདྲའོ། ཁོང་ཚོ་གཅེས་ཕྲུག་རང་དགའ་རྒྱག་པའི་མཐུ་ཡིན་པར་འདུག་འུ་ཅག་མ་སྨད་སྡུག་ཐུག་པའི་མཐུ་ཡིན་པས་ཁྱོད་སྙིང་རུས་སྐྱེད་ཤོག་ཅིག་རྒྱ་ལ་གལ་ཏེ་བུ་ཁྱོད་ཀྱིས་ཡུལ་དུ་མཐུའི་རྟགས་མ་ཐོན་པར་ལོག་བྱུང་ན། ང་མ་རྒན་མོ་ཁྱོད་རང་གི་མདུན་དུ་ལྕེབས་ནས་ཤི་འདོད་དོ་ཟེར། དམ་བཅའ་བགོས་ནས་ངེད་མ་སྨད་སོ་སོ་གྱེས་པ་ལས། ང་ཨ་མ་ལ་སེམས་འཕྲེང་དྲགས་ཏེ། ཡང་ཡང་ཕྱིར་མིག་ལྟ་བ་དང་མཆི་མ་མང་བོ་ཤོར། ཨ་མ་ཡང་ང་བུ་གཅིག་པོ་ལ་སེམས་འཕྲེང་བས། ངེད་རྣམས་ཐུང་ཐུང་གི་བར་དུ་ང་ལ་མིག་ཅེ་རེ་ངུ་ཞིང་བསྡད་འདུག་པ་ལ། ང་ཡང་ཨ་མ་དང་ཡུད་ཙམ་ཞིག་འཕྲད་པ་ལ། ཕྱིར་ལོག་གམ་ལོག་གམ་སྙམ་པའི་སེམས་ཤིན་ཏུ་འཕྲེང་བ་ཞིག་བྱུང་སྟེ། ངེད་མ་སྨད་ཕྱིས་མི་འཕྲད་པ་ནི་སེམས་ཀྱི་ཚོར་བ་ཡིན་པར་འདུག་མི་མཐོང་བ་དང་ཨ་མ་ཡིད་དུ་ངུ་ཞིང་ལོག་ཕྱིན་པས། ཞག་འགའ་ནས་མྱང་ཚ་དཀར་རྒྱན་གྱིས་བུ་མཐུ་སློབ་ཏུ་སོང་འདུག་ཟེར་བའི་གྲགས་པ་ཆེན་པོ་བྱུང་འདུག་ངེད་རྣམས་ཀྱིས་དབུས་གཙང་གི་ལམ་དུ་ཞུགས་ནས་ཕྱིན་པས། གཙང་རོང་གི་གཡག་སྡེ་ཞེས་བྱ་བར་སླེབས། དེར་ཕྱུག་པོ་ཆེན་པོ་གཅིག་ལ་རྟ་དང་ཚེ་རྣམས་བཙོངས་པས་རིན་གསེར་དུ་བྱུང་བ་ལུས་ལ་བཅངས་ཏེ། གཙང་བོ་བརྒྱབ་ནས་དབུས་ཕྱོགས་ལ་བསྟད་ཕྱིན། ཐོན་ལུགས་ར་ཁ་བྱ་བར་དབུས་པའི་བན་བཙུན་མང་བོ་དང་འཕྲད་དེ། དེ་རྣམས་ལ་དབུས་ཕྱོགས་ན་མཐུ་གཏད་གསེར་གསུམ་ལ་མཁས་པའི་ཅི་སྐད་བྱ་བ་ཡོད་དྲིས་པས། བན་དེ་གཅིག་ན་རེ། ཡར་ཀླུང་སྐྱོང་བོ་གྲོང་བྱ་བ་ན། བླ་མ་ཉག་གཡུང་སྟོང་ཁྲོ་རྒྱལ་བྱ་བ་བཞུགས་ཏེ། ཁོང་མཐུ་གཏད་སོགས་དྲག་སྔགས་ལ་གྲུབ་པ་ཐོབ་པ་ཡིན་ཟེར་ཏེ། བན་དེ་དེ་ཁོང་གི་སློབ་མར་འདུག་དེ་ནས་ངེད་རྣམས་ཀྱིས་བླ་མ་གཡུང་སྟོན་ཁྲོ་རྒྱལ་ལ་གཏད་ཕྱིན་པས། ཡར་ཀླུང་སྐྱོང་བོ་གྲོང་དུ་སླེབས། བླ་མ་དང་མཇལ་བའི་ཚེ། ཁོང་གྲོགས་པོ་རྣམས་ནི་ཕྱག་རྟེན་སྣ་རེ་ཙམ་ལས་མི་གཏོང་བར་འདུག་ངས་གསེར་གཡུ་ཀུན་ཕུལ་ཏེ། འདི་མིན་ལུས་ངག་ཡིད་གསུམ་ཡང་འབུལ། བདག་ལ་ཡུལ་མི་ཁྱིམ་མཚེས་སྐྱིད་དུ་ཕངས་པ་འགའ་བདོག་པས། ཡུལ་དུ་རྟགས་ཐོན་པའི་མཐུ་ཕུལ་དུ་ཕྱིན་པ་ཞིག་ཐུགས་རྗེས་འཛིན་པར་ཞུ་ཞིང་། དེའི་བར་གྱི་ལྟོ་གོས་ཀྱང་ཐུགས་རྗེས་འཛིན་པར་ཞུ་ཞུས་པས། བླ་མ་ཞལ་འཛུམ་པ་ཞིག་མཛད་ནས། ཁྱོད་ཀྱི་གཏམ་དེ་རྣམས་ལ་བརྟག་པར་བྱ་གསུངས། དེ་ནས་ངེད་རྣམས་ལ་མཐུ་མཐིལ་ཕྱིན་པ་ནི་མ་བསླབ། གནམ་ས་ཁ་རྡེབ་པ་ལྟ་བུའི་ཁ་ཕོ་ཡོད་པའི་ངན་སྔགས་སྣ་རེ་ཙམ། ཡང་ཕན་བྱེད་ཀྱི་གདམས་ངག་ཕྱག་ལེན་དང་བཅས་པ་སྣ་རེ་ཙམ་གནང་ནས་ལོ་གཅིག་ཙམ་སོང་བ་དང་། ངའི་གྲོགས་པོ་ཀུན་ལོག་འགྲོ་གྲབས་བྱེད་ཅིང་འདུག་པ་ལ། བླ་མས་དབུས་ཕྲུག་གི་གོས་ལེགས་པ་རེ་ཀུན་ལ་བཙེམས་ནས་གནང་གིན་འདུག་ང་ནི་ཡིད་གཅིག་མ་ཆེས་ཏེ། མཐུ་དེ་དག་གིས་ཡུལ་དུ་རྟགས་ཐོན་པ་ཡང་དཀའ་བར་འདུག་མཐུའི་རྟགས་མ་ཐོན་པར་ཡུལ་དུ་ལོག་རུང་། ཨ་མ་ལྕེབས་ཏེ་འཆི་བ་མིན་མི་ཡོང་སྙམ་ནས། འགྲོ་གྲབས་མ་བྱས་པས། གྲོགས་པོ་རྣམས་ན་རེ། ཐེ་བ་དགའ་ཡང་མི་འགྲོའམ་ཟེར། ང་མི་འགྲོ་བ་ལ་མཐུ་མ་ལོབས་ཞུས་པས། ཁོང་རྣམས་ན་རེ། རང་རེའི་སྙེམས་པ་སྐྱེད་ནུས་ན་གདམས་ངག་དེ་ཀུན་ཟབ་མོ་རང་འདུག་བླ་མ་རང་ལ་ཡང་དེ་བས་ལྷག་པ་མེད་གསུང་གིན་འདུག་པས། ངེད་རྣམས་ཀྱིས་མཐུའི་སྒྲོ་འདོགས་ཆོད། ཁྱོད་རང་ལྷག་མ་འདྲ་ཨེ་སྣང་ལྟོས་ཤོག་ཟེར། ཁོ་ཚོ་བླ་མ་ལ་གཏད་རགས་དང་ཕྱག་ཕུལ་ནས་ཆས་འདུག་པ་ལ། ངས་ཀྱང་བླ་མས་གནང་བའི་གོས་དེ་གྱོན་ནས་ཁོང་རྣམས་འགྲོ་ལམ་ཞིག་བར་དུ་སྐྱེལ། ཁམས་བདེ་བྱས་ནས་ཁོང་ཚོ་ཡུལ་དུ་ལོག་སོང་། ངས་བླ་མའི་དྲུང་དུ་ལོག་འོང་བའི་ལམ་ལ། རྟ་བོང་གི་སྦང་། བ་ལང་གི་ལྕི་བ། ཆུ་ལུད་རྣམས་འཐུ་ཞིང་ཡོང་བས། ཐུ་བ་འཁྲུགས་པ་གང་རྙེད་ལ། བླ་མའི་གསོལ་ཞིང་ཞིམ་པོ་རང་ཞིག་ཡོད་པ་དེའི་ཁར་ས་ཁུལ་བྲིས་ཤིང་སྦས་པ། བླ་མ་གཟིམ་ཁང་གི་སྟེང་ན་ཡོད་པས་གཟིགས་ཏེ། གྲྭ་བ་འགའ་ལ་ང་ལ་སྔར་སློབ་མ་ཇི་སྙེད་ཅིག་བྱུང་སྟེ། མ་བསྐུལ་བས་ཤ་ཚ་བ་མ་བྱུང་། ད་དུང་ཡང་མི་ཡོང་། ཁོ་ད་ནངས་ང་ལ་ཁམས་བདེ་ཕྱིར་མ་ཡོང་བ་དེ་ཡང་ལོག་ཡོང་བའི་རྟགས་སུ་འདུག་ཁོ་དང་པོ་ངའི་སར་སླེབས་ཡོང་བའི་ཚེ་ཡང་། ང་ལ་ཡུལ་མི་ཁྱིམ་མཚེས་སྐྱིད་དུ་ཕོངས་པ་ཚོ་གཅིག་ཡོད་པས། ཐག་གནང་བར་ཞུ། ལུས་ངག་ཡིད་གསུམ་འབུལ་ཟེར། གླེན་པ་མ་ཀི་འདྲ་བ་ཞིག་ཡོང་བ། ཁོའི་གཏམ་དེ་རྣམས་བདེན་ན། མཐུ་མ་བྱིན་ན་སྙིང་ཡང་རྗེ་བར་འདུག་གསུངས་པས། གྲྭ་བ་གཅིག་གིས་ང་ལ་བསྐྱལ་བས། ཀོ་བཅུ་མཐུ་ཟེར་བ་ཞིག་ཡོང་བར་འདུག་སྙམ་ནས་དགའ་ནས། བླ་མའི་དྲུང་དུ་ཕྱིན་པས། བླ་མས་ཞལ་ཏ་ལ་ཐོས་པ་དགའ་ཁྱོད་ལོག་མི་འགྲོ་བ་ཅི་ཡིན་གསུངས། དེར་ངས་བླ་མ་རང་གི་གནང་བའི་གོས་དེ། ཕྱག་རྟེན་ཞེས་ཕྱག་ཕུལ། ཞབས་སྤྱི་བོར་བླངས་ཏེ། བླ་མ་རིན་པོ་ཆེ། བདག་ངེད་མར་སྨད་གསུམ་ཡོད་པ་ལ་ཨ་ཁུ་དང་ཨ་ནེ་གཙོ་བྱས་པའི་ཡུལ་མི་ཁྱིམ་མཚེས་འགའ་དགྲ་ལངས་ཏེ། མི་ཚུན་པའི་སྐྱོ་ཆར་སྣ་ཚོགས་ཀྱི་སྒོ་ནས་སྡུག་པོ་རང་བཏང་བྱུང་། དེ་ལ་ལན་གཞན་ལན་པའི་སྟོབས་མེད་པར། ཨ་མས་བདག་མཐུ་སློབ་ཏུ་བརྫངས་པ་ལགས། བདག་གིས་མཐུའི་རྟགས་མ་ཐོན་པར་ཡུལ་དུ་ལོག་ན། བདག་གི་མདུན་དུ་ཨ་མ་སྐྱེ་གནས་འཆི་བ་ཡོད་པས་མ་བྱིན་པ་ལགས། དེས་ན་མཐུ་མཐུ་བྱིན་པ་ཞིག་གནང་བར་ཞུ་ཞེས་ཞུ་བ་ཕུལ་ནས་ངུས་པས། ཁྱོད་ལ་ཡུལ་མིའི་སྡུག་པོ་ཅི་འདྲ་བཏང་གསུངས། ངས་ཡབ་མི་ལ་ཤེས་རབ་རྒྱལ་མཚན་སྐུ་གཤེགས་ཚུལ་དང་། ཨ་ཁུ་དང་ཨ་ནེས་སྡུག་པོ་བཏང་ཚུལ་རྣམས་ངུ་ངག་གིས་རྒྱས་པར་ཞུས་པས། བླ་མ་ཡང་སྤྱན་ཆབ་ཉིད་ལས་མཛད་ནས། དེ་ལྟར་བསྡད་ན་ཧ་ཅང་མི་འོས་པར་འདུག་པས། མཐུ་ངས་བྱས་ཀྱང་ཆོག་པར་འདུག་སྟེ། སྟབས་སྟབས་ལར་མི་འདྲེན། ལར་ངའི་མཐུ་འདི་ལ་སྟོད་མངའ་རིས་སྐོར་གསུམ་ནས་གསེར་གཡུ་བརྒྱ་འབུལ་སྟོང་འབུལ། སྨད་མདོ་ཁམས་སྒང་གསུམ་ནས་ཅ་གཟིག་དང་གོས་དར་བརྒྱ་འབུལ་སྟོང་འབུལ། བར་དབུས་གཙང་རུ་བཞི་ནས་སྣམ་ཕྲུག་དང་མར་ནས་བརྒྱ་འབུལ་སྟོང་འབུལ། ཤར་དྭགས་ཀོང་གསུམ་ནས་མཛོ་རྟ་དང་ནག་ལུག་བརྒྱ་འབུལ་སྟོང་འབུལ་བྱུང་སྟེ། ལུས་ངག་ཡིད་གསུམ་འབུལ་ཟེར་བ་ཁྱོད་ལས་མ་བྱུང་བས། མི་ཁྱོད་ཀྱི་གཏམ་དེ་ལ་རྟག་པར་མྱུར་བ་ཞིག་ཞེས་གསུངས་ནས། དེའི་ཚེ་བླ་མ་ལ་གྲྭ་བ་ལྟ་བའི་བང་མགྱོགས་པ། གླང་པོ་ཆེ་བའི་སྟོབས་ཆེ་བ་གཅིག་ཡོད་པ་དེ་ངའི་ཡུལ་དུ་གཏད་བཏང་བས། ཁོང་མྱུར་དུ་འཁོར་བྱུང་སྟེ། བླ་མ་རིན་པོ་ཆེ་ཐོས་པ་དགའ་བདེན་པར་འདུག་པས་མཐུ་ཤིན་ཏུ་གནང་དགོས་པར་གདའོ་ཞུ་ཞིང་འདུག་པ་ལ། ང་ལ་བླ་མའི་ཞལ་ནས། དང་པོ་ནས་རྩབ་རྩུབ་ལ་མཐུ་བྱིན་ན་གླེན་པ་ཁྱོད་ཀྱིས་གྱོད་བྱེད་ཀྱིན་དོགས་པ་ཡིན། ད་བདེན་པ་འདུག་པས། མཐུ་སྟེར། མཐུ་སློབ་ཏུ་གཞན་ཞིག་ཏུ་འགྲོ་དགོས་ཏེ། ང་ལ་མཐུ་བཟའ་བཏུང་དམར་ནག་ཅེས་བྱ་བ། ཧམ་ཤུ་དང་ཕན་བརྗོད་མཐོང་བ་ཞིག་ཡོད་པ་དེ། གཙང་རོང་གི་ནུབ་ཁུ་ལུང་བྱ་བ་ན། བླ་མ་ཁུ་ལུང་བ་ཡོན་ཏན་རྒྱ་མཚོ་བྱ་བ། སྨན་ཡང་ཤེས་སྔགས་ཀྱང་ཤེས་པ་ཞིག་ཡོད་པ་དེ་ལ་བྱིན། ཁོང་ལ་གསེར་བ་མཛུབ་ཁྲིད་མཐོང་བ་ཞིག་འདུག་པ་དེ་ང་ལ་བྱིན་ནས། ངེད་གཉིས་མཐུན་པའི་གྲོགས་པོ་བྱས་ཏེ། ང་ལ་མཐུ་སློབ་ཏུ་བྱུང་ཚུལ་ཁོང་སར་གཏོང་བར་བྱས། ཁོང་ལ་སེར་བ་སློབ་ཏུ་བྱུང་ཚུལ་ང་རྩར་གཏོང་བྱས་ཡོད་པས། དེས་ན་ཁྱོད་ཀྱང་ཁོང་གི་དྲུང་དུ་ང་རང་གི་བུ་འདི་དང་བསྡེབས་ནས་གཏོང་བ་ཡིན་གསུངས། ཁོང་རང་གི་སྲས་ཆེ་བ་དར་མ་དབང་ཕྱུག་བྱ་བ་དང་ང་གཉིས་ལ། རྒྱག་སོང་དུ་དབུས་ཀྱི་ཁྲུག་དང་ཐེར་མ་འདྲེས་པ་མཛོ་ཁལ་གཅིག་དང་། ཕྱག་རྟགས་རྟེན་དང་བཅས་པ་བསྐུར་ནས། གཙང་རོང་གི་ནུབ་ཁུ་ལུང་དུ་བྱོན་པས། བླ་མ་ནུབ་ཆུང་བ་དང་མཇལ་ཏེ། སྣམ་བུ་རེའི་ཕྱག་རྟེན་དང་། བླ་མའི་ཕྱག་རྟགས་རྟེན་དང་བཅས་པ་ཕུལ་ནས། དེར་ཡང་རྒྱུ་མཚན་ལོ་རྒྱུས་ཞིབ་པར་བྱས་ཏེ། ད་མཐུ་ལ་ཐུགས་འདོགས་པར་ཞུ་ཞུས་པས། བླ་མའི་ཞལ་ནས། ངའི་གྲོགས་པོ་ཕྱི་ཐག་རིང་། ལབ་རྒྱས་བཙན། ཁྱེད་གཉིས་ལ་མཐུའི་གདམས་ངག་ཅིས་ཀྱང་སྟེར་བ་ཡིན་པས། རི་སྣ་མ་ཀིར། ལག་མཐིལ་གླགས་མི་ཚ་བའི་སྒྲུབ་ཁང་བརྩིགས་གསུངས། དེར་འོག་ཏུ་ཐོག་རིམ་གསུམ་ཡོད་པ། སྟེང་དུ་ཐོག་རིམ་གཅིག་ཡོད་པ་ལ་གདུང་བཟང་པོ་ཉ་བཞི་བཞི་དང་། མཐའ་ཕ་བོང་གཡག་རོ་ཙམ་གྱིས་གོ་མཚམས་མེད་པར་བཏུམས་ནས། སྒྲུབ་ཁང་གི་སྒོ་གཞན་གྱིས་མི་ཤེས་པ་དང་། ལག་མཐིལ་གླགས་མི་རྙེད་པ་བྱས། དེ་ནས་མཐུའི་གདམས་ངག་གནང་སྟེ། མཐུ་བསྒྲུབས་ནས་ཞག་བདུན་སོང་བ་དང་། བླ་མ་བྱོན་ནས་སྔར་ཡིན་ན་ཞག་བདུན་རེ་ཆོག་གི་ཡོད། ད་ལན་ཡང་དེས་ཆོག་ཡོང་གསུང་བ་ལ། ངས་ཐག་རིང་གི་མཐུ་ལེགས་པས། ད་དུང་ཡང་ཞག་བདུན་སྒྲུབ་པར་ཞུ་ཞུས་པས། འོ་ན་སྒྲུབས་ཤིག་གསུངས་པས། ཞག་14་འགྲོ་བའི་ནུབ་མོར་ཡང་བླ་མ་བྱོན་ཏེ། དོ་ནུབ་དཀྱིལ་འཁོར་གྱི་མཐར་ཐུག་རྟགས་ཡོང་བ་ཡོད་དོ་གསུང་ངོ་། དེའི་ནུབ་མོ་བཀའ་སྲུང་དམ་ཅན་རྣམས་ཀྱིས་མི་མགོ་35་དོན་སྙིང་དང་བཅས་པ་དམར་ཙ་རེ་ཁྱེར་བྱུང་ནས། ཁར་སང་ནས་ངན་འབུལ་རང་འབུལ་ཀྱང་བསྐུལ་བ་དེ་འདི་ཀ་དགོས་པ་ཡིན་ཨང་ཟེར་ནས་དཀྱིལ་འཁོར་གྱི་མཐར་སྤུངས་སོང་། གནངས་ངོར་ཡང་བླ་མ་བྱོན་ནས་ད་དུང་སྒྲུབ་རྒྱུ་གཉིས་འདུག་པ་སྒྲོལ་ལམ་འཇོག་གསུངས། དེར་ངས་སྙིང་ཚིམ་དང་བདེན་བཤགས་བརྡར་བའི་རྟེན་དུ་འཇོག་པ་ཞེས་བྱས་ནས་བཤགས་པས་ཨ་ཁུ་དང་ཨ་ནེ་ལུས་འདུག་དེར་དམ་ཅན་ཆོས་སྐྱོང་རྣམས་ལ་གཏང་རག་གི་ཚོགས་གཏོར་ཕུལ་ནས་མཚམས་གྲོལ་ལོ། ཁུ་ལུང་ན་ད་ལྟ་ཡང་སྒྲུབ་ཁང་གི་ཤུལ་ཡོད་དོ། དེའི་དུས་ངའི་ཡུལ་སྐྱ་རྔ་རྩ་རུ་མཐུའི་རྟགས་ཅི་འདྲ་ཞིག་བྱུང་སྙམ་ན། ཨ་ཁུའི་བུ་ཆེ་བ་ལ་བག་མ་བླངས་པའི་བག་སྟོན་གྱི་སར། ཨ་ཁུའི་བུ་རྣམས་དང་མནའ་མས་ཐོག་དྲངས་ངེད་མར་མེ་ལ་ཤིན་ཏུ་སྡང་བའི་མི་35་ནང་དུ་འཛོམས། མགྲོན་པོ་གཞན་རྣམས་དང་ངེད་ལ་གར་མི་རྣམས་ཆས་ཡོང་བའི་ལམ་བར་གྱི་གླང་མོ་ལ། མི་བདག་བདག་ཏུ་རེ། བདག་པོ་སྒོ་ཕྱིར་འདོན་ཟེར་བའི་གཏམ་དཔེ་ཇི་བཞིན་བྱེད་མཁན་སྙིང་མ་སྡུག་འདི་ཚོ་ལ། ཐོས་པ་དགུའི་ངག་མཐུ་མི་ཡོང་རུང་། དཀོན་མཆོག་གི་བདེན་མཐུ་ཞིག་ཡོང་ཐང་བ་ལ་ཟེར། འདུས་ཡོང་བ་རྣམས་ནང་དུ་མ་ཚུད་ཙམ་གྱི་བར་དེར། ཨ་ཁུ་དང་ཨ་ནེ་གཉིས་ཀྱིས་མི་འདི་ལ་ཟ་མ་འདི་སྟེར་དང་ལན་འདི་ཟློག་གི་གྲོས་བྱེད་ཅིང་ཕྱིར་བསྡད་པའི་དུས་སུ། སྔར་ངེད་རང་གི་གཡོག་མོ་ཕྱིས་ཨ་ཁུའི་གཡོག་བྱེད་པ་ཞིག་ཁྱི་བཅུ་རུ་ཕྱིན་པས། ར་བ་ན་རྟ་མང་བོ་བཏགས་ཡོད་པ་མ་མཐོང་བར། སྡིག་པ་དང་སྡོམ་དང་སྦྲུལ་དང་སྦལ་ལྕང་ལ་སོགས་པས་གང་བའི་ནང་ན། སྡིག་པ་རྭ་ཅན་གཡག་ཤུལ་ཙམ་ཞིག་གིས་ར་བར་ན་ཀ་བ་བཅུག་སྟེ་ཕྱིར་འཐེན་པ་མཐོང་བས། འཇིགས་སྐྲག་བྲོས་ཏེ་ཕྱིར་ཐོན་མ་ཐག་ཏུ། ར་བ་ན་རྟ་རྒོད་མ་མཚན་མ་དང་གསེབ་བྲིས་མ་མང་བོ་བཏགས་ཡོད་པ་ལས། གསེབ་ཀྱིས་རྒོད་མ་བཙས་པས། རྟ་ཀུན་འདྲོགས་པའི་ཁྲ་ཐོ་དང་། རྒོད་མའི་གསེབ་ལ་ཁྲ་བརྒྱབ་པས་ཀ་བ་ལ་ཕོག་པས་ཀ་བ་འགྱེལ་ཏེ། ཁྱིམ་བརྡིབས་པས་བརྡིབས་འོག་ཏུ་ཨ་ཁུའི་བུ་རྣམས་དང་མནའ་མ་སོགས་མི་35་ཤི་བས། ཁང་བའི་ནང་ས་འཚུབ་དང་རོ་གང་། ཕྱི་ངུ་ཆུང་གིས་གང་བ་དེ་པེན་ཏེས་མཐོང་སྟེ། མྱུར་དུ་ཨ་མའི་སར་ཕྱིན་ནས། ཨ་མ་ཨ་མ། ཨ་ཁུའི་ཁྱིམ་བརྡིབས་ནས་མི་མང་བོ་ཤི་འདུག་ལྟོས་དང་ཟེར་བའི་གཏམ་བཤད་པས། ཨ་མས་བདེན་ནམ་མི་བདེན་སྙམ་ནས་དགའ་སྐྲག་ལངས་ཏེ་བལྟས་པས། ཨ་ཁུའི་ཁྱིམ་ས་འཚུབ་བེ་ཕྱིར་བ་དང་། ལོང་བ་ངུ་ཙི་ཐག་ཐག་པ་མཐོང་སྟེ། ཧ་ལས་པ་ལྟར་དགའ་ནས། དེའི་ཚེ་ཨ་མས་དབྱུག་པ་རིང་བོ་ཞིག་གི་རྩེ་ལ་གོས་ཧྲིལ་གྱོན་ཏེ་བཤར་ནས། སྐད་ཆེན་པོས་གསོལ་ལོ་མཆོད་ཅིག་བླ་མ་དཀོན་མཆོག་གསུམ། ཁོ་དེ་ཡུལ་མི་ཁྱིམ་མཚེས་པ་ཀུན་མི་ལ་ཤེས་རབ་རྒྱལ་མཚན་ལ་བུ་སྐྱེས་ཨེ་འདུག་ང་མྱང་ཚ་དཀར་རྒྱན་གྱི་གོས་ཧྲིལ་གྱོན། ལྟོ་ངན་ཟོས་ནས་བུའི་རྒྱགས་སྦྱང་བ་ལ་དོན་བྱུང་ཨེ་འདུག་ལྟོས་དང་། དང་པོ་ཨ་ཁུ་དང་ཨ་ནེ་གཉིས་ན་རེ། མར་མེ་ཚོ་མང་ན་དམག་དྲོངས། ཉུང་ན་མཐུ་ཐོངས་ཟེར་བ་བྱས་སོང་། ད་ཉུང་བའི་མཐུ་བཏང་བས་མང་བའི་དམག་ལས་ལྷག་པ་ཞིག་བྱུང་ངོ་། སྟེང་གི་མི་ལ་ལྟོས། འོག་གི་ཕྱུགས་ལ་ལྟོས། བར་གྱི་ནོར་ལ་ལྟོས། ལར་མ་ཤི་ཚེ་རིང་ཙ་ན་བུའི་བསྟན་པའི་ལྟད་མོ་འདི་འདྲ་མཐོང་བའི་དུས་བྱུང་བ་ཡིན། ང་མྱང་ཚ་དཀར་རྒྱན་ལ་ད་ལན་ལས་ཉམས་དགའ་བ་ཨེ་ཡོང་ལྟོས་དང་ཟེར། སྙིང་ཚིམ་དང་ཤག་བརྡར་བ་ཁྱིམ་དུ་ཚུད་པ་ཀུན་གྱིས་ཐོས་པས། ལ་ལ་ན་རེ་མོ་བདེན་བྱེད་དུ་འོང་ཟེར། ལ་ལ་ན་རེ་བདེན་པ་བདེན་ཏེ་ད་ལན་ཧ་ཅང་དྲག་ཟེར། དེའི་སྟོབས་ཀྱིས་མི་ཤི་བྱུང་བ་ཀུན་གྱིས་ཐོས་ནས་ཚོགས་ཏེ། མོས་ད་ལན་གྱི་འཕོང་ཆེན་འདི་ཡི་བ་མ་ཆོག་པར་སྙིང་ཚིམ་སྟེ་བྱས། མ་ཚག་དྲག་པས་སྡུག་ན་དགུ་བཏང་རྗེས་གསོན་སྙིང་ལ་དམར་འདོན་བྱེད་ཟེར་བ་ལ། རྒན་པ་རྣམས་ན་རེ་མོ་བསད་པས་ཅི་ལ་ཕན། ཡང་རང་རེའི་ཚོ་ལ་མོའི་བུས་འདི་འདྲ་བ་ཞིག་ཡོང་བ་དེ་ཀ་ཡིན་མོད། དེ་བས་དང་པོར་མོའི་བུ་བཙལ་ཏེ་ལག་མཐིལ་གསོད་ཅི་ཐུབ་ཀྱིས། དེ་ནས་མོ་རང་གསོད་ལུགས་སླ་ཟེར་བ་ལ་ཁ་ཆེམས། ཨ་ཁུས་ཐོས་པས། ད་ང་ལ་བུ་འཆི་རྒྱུ་དང་བུ་མོ་འཆི་རྒྱུ་མེད། ང་རང་ནི་ཤི་ན་དགའ་ཟེར། ཨ་མ་གསོད་པར་ཆས་པ་ལ། ཡུལ་མི་རྣམས་ཀྱིས་བཟུང་སྟེ། དང་པོ་ཡང་ཁྱོད་ཀྱི་ཁ་ཕྱིར་འགྲོ་བས་ཡུལ་འདིར་ཕུང་འདི་བྱུང་བ་ཡིན། ད་ཡང་མོའི་བུ་མ་གསོད་པར་ ལས་འདི་བྱེད་ན་རང་རེ་ཚོ་ཐབས་ཤེས་པས་ཨ་ཁུ་ལ་བྱ་ཐབས་མ་བྱུང་བར་ལུས།